བརྗོད་ནས་མགུར་མཚན་བརྒྱད་འདྲ་མི་འདྲ་མགུར་མཚན་བརྒྱད་བརྗོད་པ་འདི་གཅིག་པོ་བསམ་མནོ་བཏང་པ་ཡིན་ན། ང་རང་ཚོ་གི་སྤྲུལ་སྐུ་ཤཱཀྱ་ཐུབ་པའི་རྡོ་རྗེའི་ནང་ལ་ཡང་འདི་མགུར་མཚན་བརྒྱད་ཅིག་འདུག་བ། དེ་ཡོད་པ་དེ་བཞིན་དུ་ད་ཁོང་གི་ཡང་སྤྲུལ་ཡང་དེ་ནང་བཞིན་བྱས་ནས་སྤྲུལ་སྐུ་ཞིང་ཁམས་བྱེ་བ་བརྒྱ། བརྒྱ་ཕྲག་གཅིག་ཡོད་པའི་ནང་ལ་རྒྱལ་པོ་རེ་རེའི་ནང་ལ་ཡང་ད་ང་རང་ཚོ་ལྷོ་རྒྱ་འཛམ་བུའི་གླིང་ལ་ཡོད་པ་ནང་བཞིན་བྱས་ནས། དེ་པོ་ཏཱ་ལ་དང་སྐྱོང་ལོ་ཆེན་དང་རྔ་ཡབ་གླིང་དང་སྤྲུལ་སྐུ་ཞིང་ཁམས་ཨོ་རྒྱན་ཞོལ་ལ་སོགས་པ་དེ་སོགས་ཐམས་ཅད་དེ་གའི་སྤྲུལ་སྐུ་ཞིང་ཁམས་བྱེ་བ་བརྒྱ་ཕྲག་ཡོད་བསྡད་པ་དེ་སོགས་ཐམས་ཅད་ནང་ལ་ཡང་དེ་ང་རང་ཚོ་ལྷོ་རྒྱ་འཛམ་བུའི་གླིང་ལ་ཡོད་སྟངས་དེ་དེ་གཅིག་པ་གཅིག་སེམས་ཀྱི་ཚུལ་དུ་ཁོང་ཡོད་རེད་གསུངས་པ་རེད། ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད་གསུངས་རེད། འོ་ད་སྤྲུལ་སྐུ་པདྨ་འབྱུང་གནས་ཀྱི་དེ་གི་ཡང་སྤྲུལ་ཞིག་དེ་ཡང་ཁོང་གི་སྤྲུལ་གྱིས་བྱས་ནས་ཡང་དེ་སྐུ་ཡི་སྤྲུལ་པ་བསམ་གྱིས་མི་ཁྱབ་པ། གསུང་གི་སྤྲུལ་པ་བསམ་གྱིས་མི་ཁྱབ་པ། ཐུགས་ཀྱི་སྤྲུལ་པ་བསམ་གྱིས་མི་ཁྱབ་པ། འོ་ད་དེ་སོགས་ཐམས་ཅད་ནི། དེ་ང་ཚོ་སེམས་ཅན་གྱི་ཕར་བཞག་གི་སངས་རྒྱས་ཁོ་རང་ནང་གི་འོ་ད་ཚད་འདྲ་ཅིག་བཟུང་དགོས་ན། མཐའ་འདྲ་ཅིག་བཟུང་དགོས་ན། བཟུང་ཐབས་རྩ་ནས་མེད་བསྡད་པའི་གནས་ལུགས་འདྲ་བོ་འོ་ཅིག་དེ་རེད་དེ་ཡོད་རེད། ཐུགས་ཀྱི་འོད་ཟེར་ལས་གྲུབ་པདྨ་འབྱུང་། ཡང་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད་གསུངས་ག་ཅིག་དོན་དག་དེ་རེད། ད་དེ་ཡིན་དུས་ང་རང་ཚོ་གི་སྤྱིར་ལྷོ་རྒྱ་འཛམ་བུ་གླིང་པོ་འདི་སོགས་ཐམས་ཅད་ལ་ད་བཀའ་དྲིན་ཆེ་དགོས་ན་ཆོས་སྐུ་སྣང་བ་མཐའ་ཡས་ལ་བཀའ་དྲིན་ཆེ་མེད་དགོས་པའི་གནད་འགག་འདྲ་བོ་ཅིག་དེ་རེད། ཡང་སྒོས་ཁྱད་པར་ཅན་དུ་ང་ཚོ་གངས་ཅན་བོད་ཀྱི་སྐྱེ་འགྲོ་ཐམས་ཅད་ཀྱི་ད་ལྷ་སྐལ། བླ་མའི་ལྷ་སྐལ་པདྨ་འབྱུང་གནས། ཡི་དམ་གྱི་ལྷ་སྐལ་ཐུགས་རྗེ་ཆེན་པོ། དེ་མཁའ་འགྲོ་མའི་གི་ལྷ་སྐལ་རྗེ་བཙུན་སྒྲོལ་མ། འདི་གསུམ་ཀ་དེ་བོ་དེ་སུའི་བཀའ་དྲིན་རེད་ཟེར་ན། རིགས་བདག་ཆོས་སྐུ་སྣང་བ་མཐའ་ཡས་ཁོང་རང་གི་བཀའ་དྲིན་ཡིན་དུས། དེ་སོགས་ཐམས་ཅད་ཀྱི་རིགས་བདག་རང་བཤད་དགོས་པ་ད་དེ་མཚན་གཞི་ཙམ་རེད་དགོས་མ་གཏོགས། ཁོང་རིགས་བདག་བཤད་ནས་རིགས་ཀྱི་སོ་སོ་གི་རྩ་གསུམ་རྒྱལ་བའི་གི་སྐུ་སོ་སོ་ལ་བཞེངས་དགོས་པ་ཁོང་གསུམ་གཅིག་པོ་རེད་ཟེར་གི་ཡོད་མ་རེད། ངས་ཡང་ནས་ཡང་དུ་བཤད་བསྡད་དགོས་པ། ཡི་དམ་ཁྲོ་བོ་དང་ཁྲོ་མོ་བསམ་གྱིས་མི་ཁྱབ་པ་དེ་འདྲ་ཕེབས་ཡོད་རེད། ཁོང་གི་སྤྲུལ་པ་དེ་དེ་བཤད་ཚོད་མེད་པ་རེད་ད། དཔེར་ན་དེ་བཞིན་དུ་བྱས་ཏེ་དེ་ང་ཚོའི་འགྲོ་བ་ཐམས་ཅད་ཡར་འདྲེན་པ་བྱེད་པའི་ལས་དེ་དུས་ད་ལྟ་བར་དུ་བྱས་ཡོད་རེད་ལ། མ་འོངས་པ་ན་འཁོར་བ་སྟོངས་མ་ཚར། སེམས་ཅན་རྫོགས་མ་ཚར། སེམས་ཅན་ཐམས་ཅད་སངས་རྒྱས་ཉིད་དུ་གྱུར་མ་ཚར་བར་དུ་དེ་ཆོས་སྐུ་སྣང་བ་མཐའ་ཡས་ཀྱི་ཐུགས་རྗེ་ཞབས་འཇུག་གི་དེ་ནི་འོག་ནས་དུས་ནམ་དུ་འདའ་བ་མེད་པར་སྐྱོང་གི་རེད་ཟེར་དུས་ཙང་ནས། དེ་དེ་ལྟ་བུའི་གི་ད་བཀའ་དྲིན་ཆེན་པོ་རེད་བསམ་ནས། དེ་བཀའ་དྲིན་ཆེན་པོ་ཡིན་པ་དེ་ང་ཚོ་དམིགས་བསལ་འབུར་དོད་དུ་ཧ་གོ་དོན་རྟོགས། ཧ་གོ་དོན་རྟོགས་ཙམ་གྱིས་ས་ལ་དགའ་མོ་དེ་ཡང་ནས་ཡང་དུ་དྲན་པའི་སྟོབས་ཀྱི་སྒོ་ནས་དེ་ཕྱག་འཚལ་དགོས་ཀྱི་རེད། ད་ཕྱག་གཉིས་པ་དེ་རིགས་བདག་ཡིན་པའི་བཀའ་དྲིན་དྲན་པའི་སྟོབས་ཀྱི་སྒོ་ནས། ཆོས་སྐུ་སྣང་བ་མཐའ་ཡས་ཀྱི་རིགས་བདག་བྱས་ནས་ང་ཚོ་བཀའ་དྲིན་ཆེ་དགོས་པ་དེ་དོན་རྟོགས་པའི་སྒོ་ནས་ཡང་སུ་ཡང་དུ་དྲན་པའི་སྒོ་ནས་དེ་ཕྱག་འཚལ་བ་དེ་རེད། ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས་དགའ་རྒྱུ་ཅན་དེ་རེད། ད་འདི་སོགས་ཐམས་ཅད་ལ། དེ་ནས་ཡ་ད་སྤྲུལ་སྐུ་པདྨ་འབྱུང་གནས་སྐོར་དེ་མང་པོ་ཅིག་ཡང་ནས་ཡང་དུ་ད་ཅི་གོང་ནས་ཞུས་པ་ནང་བཞིན་གྱི་ཞིག་ཞུ་ཚར་སོང་། ཁྱེད་རྣམ་པ་ནང་གི་ད་མཁྱེན་རྒྱུ་ཅིག་ཡོད་ན་མཁྱེན་ཚོད་ཡིན། ད་མཁྱེན་འདོད་རྩ་ནས་མེད་པའི་མི་ལ་ནི་ད་ང་ཚོ་རྟག་པར་བཤད་འདུག་རྒྱུ་ཅན་དེ་རེད། འོ་ད། མ་འདོད་པ་ལ་ཨུ་ཚུགས་མ་བྱེད་ཟེར་རྒྱུ་ཅན་དང་། མི་གཟུགས་རྡོ་ལ་ཕུར་པ་མ་བརྡུང་ཟེར་ལ་གཅིག་པ་རེད། ད་རྡོ་ཐོག་ཕུར་པ་བརྡུང་ད་དང་མི་འདོད་པ་ལ་ཨུ་ཚུགས་རྒྱག་ན་དེ་ཇེ་སྡུག་སྡུག་ཇེ་བྲོས་བྲོས་རེད་འགྲོ་རྒྱུ་མ་གཏོགས་ཕན་ཆེ་རྒྱུ་མེད་པ། འོ་དེ་འདྲའི་ཅན་གྱི་རེད། དེ་གུ་རུ་པདྨ་འབྱུང་གནས་ད། ད་འདི་དང་འབྲེལ་ཆེ་བ་ཅིག་གི་ཁ་སང་ངས། ང་རང་ཚོ་གི་སྙིང་ཐིག་གི་ཞལ་འདོན་ད་ངག་འདོན་ཡོད་རེད་བ། ངག་འདོན་དང་གྲུབ་པའི་བླ་མའི་རྣལ་འབྱོར་ནང་ལོགས་དེ་གུ་རུ་རིན་པོ་ཆེ་འཇིག་རྟེན་མི་ཡུལ་དུ་ཕེབས་པའི་གི་ལོ་རྒྱུས། ཕེབས་ནས་ད་ལྟ་བར་དུ་ལོ་རིམ་འདྲ་བོ་འགྲོ་སྟངས་འདྲ་བོ་དེ་ཏོག་ཙམ་ཅིག་མར་གསལ་བཤད་ཞུས་པ་རེད། དེ་ཀ་གསལ་བཤད་ཞུས་པའི་སྐབས་དེ་ནས་དེ་ང་ཚོ་གི་ཚོགས་མི་ཁ་ཤས་ཅིག་གིས་ང་ལ་འབྲེལ་བ་བྱས་ནས། དེ་གུ་རུ་རིན་པོ་ཆེ་འཇིག་རྟེན་མི་ཡུལ་དུ་ཕེབས་ནས་ཀྱི་ཕལ་ཆེར་ལོ་6000། ལོ་5000་དེ་འདྲའི་བཞུགས་པའི་དེ་ལོ་རྒྱུས་ཐོན་བསྡད་ཀྱི་འདུག་དེ་ཡ་ད་དཔེར་ན། ད་དེར་བ་པདྨ་བཀའ་ཐང་བརྒྱད་པ། པདྨ་བཀའ་ཐང་བརྒྱད་པ་དེ་ནི་དེའི་ཡན་ཆོད་ལ་ང་3000་ལོ། བགྲང་བྱ་3000་ཐལ་ལོ་གསུངས་པ་འདྲ་བོ་དང་། འདི་ཡན་ཆོད་ལ་ང་འཇིག་རྟེན་མི་ཡུལ་འདི་ལས་བྱ་བ་བྱས་ནས་ལོ་3000་རེད་ཚར་སོང་ཟེར་རྒྱུ་འདྲ་བོ། འོ་ད་འདི་ཡན་ཆོད་དེ་ནི་5000་འགྲོ་སོང་ཟེར་རྒྱུ་འདྲ་བོ། དེའི་རྗེས་སུ་མར་བརྩི་འོང་དུས་དེ་3000་ཙམ་བསྟན་དུས་བསྡོམས་ནས་ཕལ་ཆེར་6000་ཙམ་བཞུགས་ཡོད་པའི་ལོ་རྒྱུས་འདུག་དུས། དེ་སྤྲུལ་སྐུ་ཤཱཀྱ་ཐུབ་པ་དགོངས་པ་མྱ་ངན་ལས་འདས་ནས་ལོ་28་ཀྱི་མཚམས་ནས་འཁྲུངས་རྒྱུ་དེ་འཁྲུངས་ས་མ་རེད། འགྲིག་ས་མ་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་དགོངས་པ་མྱ་ངན་ལས་འདས་ནས་ད་ལྟ་བར་དུ་ལ་དེ་ལོ་རིམ་2500། ད་50 60་ཡས་ག་མ་55་ནང་ཙམ་དེ་འདྲའི་ཅན་གྱི་གཏན་འབེབས་བྱེད་ཀྱི་འདུག་སྤྲུལ་སྐུ་ཤཱཀྱ་ག་རེ་ཟེར་གི་རེད། པདྨ་འབྱུང་གནས་འདི་དེ་ལོ་རིམ་4000 5000་6་ཙམ་དེ་དེ་འདྲའི་ཡིན་ཚུལ་འདྲ་བོ་དེ་བསྟན་བསྡད་དེ། དེ་དོན་དག་དེ་ག་རེ་རེད། མཁན་པོ་ཁྱེད་ཀྱིས་གསལ་བཤད་བྱེད་རོགས་གྱིས་ཟེར་ནས་དེ་འདྲའི་འབྲེལ་བ་མི་ཁ་ཤས་ཀྱིས་བཟོས་སོང་ཨ། དེ་ང་གི་སྔོན་མ་ཅིག་དྲི་བ་དྲིས་ལན་ཡོད་ན་ད་དྲིས་ཤོག་གསུངས་ཏེ་དྲི་བ་དུས་ཚོད་སྤྲད་པ་རེད། དེ་དུས་ཁོང་རྣམ་པ་ནང་གི་གསུངས་མ་བྱུང་། ད་ཡང་དཔེ་ཁྲིད་བྱེད་བཞིན་པའི་སྐབས་སུ་དྲི་བ་དྲིས་ལན་དེ་བྱས་བསྡད་ན་ཡང་དཔེ་ཁྲིད་དེ་མཚམས་འཇོག་འབྲེལ་བ་མེད་མཁན་བཤད་བསྡད་ན་སྟབས་མ་བདེ་བའི་བཟོ་འདྲ་རེད་ནས་ཤུལ་ལུས་མཇུག་ལུས་ཀྱི་ད་ལྟ་བར་དུ་ལུས་སོང་ཨ། དེའི་དོན་དག་དེ་དེ་རིང་འདི་ནས་འབྲེལ་བ་ཅིག་འདུག་བ། ཏོག་ཙམ་གསལ་བཤད་བྱེད་དགོས་ན་བསམ་པ་ཅིག་འོ་དེ་རེད། དེ་འགལ་བ་ཡོད་མ་རེད་ཟེར་ནས་ཞུ་གི་ཡོད། གཅིག་བྱས། སྤྱིར་བཏང་གི་སྤྲུལ་སྐུ་ཤཱཀྱ་ཐུབ་པ། ད་དགོངས་པ་མྱ་ངན་ལས་འདས་ནས་ལོ་2500ཅིག་ཞིག་རེད་ཟེར་བསྡད་པ་དེ་ང་རང་ཚོ་བོད་པ་ཚོ་གཞན་གྱི་རྗེས་བརྗོད་བྱེད་པ་ལ་དཔེ་དགའ་པོ་རེད་བ། ཁུངས་ཡོད་ཀྱང་མེད་ཀྱང་འགྲོ། ཨེ་ཡོད་མེད་ཡོད་ཁུངས་ལ་ལྟ་དགོས་མ་རེད། ད་དེ་གནས་བརྟན་སྡེ་པའི་ངེས་དོན་པ་གི་གནས་བརྟན་སྡེ་པའི་ལུགས་སྲོལ་ཅིག་རེད་ཟེར་གི་ཡོད་རེད། ད་དེ་གནས་བརྟན་སྡེ་པ་གི་ཁུངས་ག་ན་གཏུག་གི་ཡོད་མེད་དེ་ཁུངས་ང་ཚོ་གི་མཐོང་གི་མཐོང་བ་མ་སོང་རེད་བ། ང་གི་དེ་ཅི་གང་ཤེས་གི་མེད་དེ་དེ་ཚོ་སྐོར་ལ། ཁུངས་ཡོད་ན་ཅི་ཤེས་མེད་ན་ཅི་ཤེས། ད་ལོ་རུ་2500འགྲོ་རེད་ཟེར་ནས་ད་ཚང་མ་ཡོངས་གྲགས་བཤད་འདུག་གི་ཡོད་རེད། ད་དེ་མི་གིས་བཤད་གི་འདུག་ཟེར་ང་ཚོ་ཏིག་རྗེས་དུ་རྒྱུག་རྒྱག་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་ཁུངས་ལུང་ངོ་མ་ཡོད་པའི་གི་ཁུངས་དེ་ད་རྒྱ་གར་ནས་མར་དར་དགོས་པའི་གི་བསྟན་རྩིས་ཟེར་ན་འགྲིག་གི་འདུག་འོ་དུས་འཁོར་གི་རྩིས་ལུགས་དང་རྒྱ་ནག་ལ་ཡར་དར་དགོས་པའི་གི་ད་དེ་ནག་རྩིས་ཡོད་རེད། སྐར་རྩིས་ནག་རྩིས་གཉིས་ཀ་གི་ནང་ལ་ད་ཚུར་བསྡོམས་ནས་བསྡུ་བཞག་བྱས་ནས་ད་ཡག་ཤོས་འདི་ཡིན་ཟེར་ནས་ད་ག་རེ་ཟེར་དགོས་རེད། བོད་ལུགས་བོད་ཀྱི་རྩིས་དེ་སོགས་ཐམས་ཅད་དེ་གནའ་སྔ་ནས་དབུ་བརྙེས་པ་ནས་བཟུང་སྟེ་དུས་ད་ལྟ་བར་དུ་སྨན་རྩིས་ཁང་ནས་བརྩི་འདུག་གི་ཡོད་རེད། དེ་སོགས་ཐམས་ཅད་བརྩི་འོང་དུས་རྒྱལ་བ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ནས་ཕལ་ཆེར་ད་ལོ་རང་3000ལ་ཧ་ལམ་ཉེ་འགྲོ་གི་ཡོད་རེད། ལོ་རང་2980 95ནང་དེ་ག་ཡར་མར་ཚུར་ལ་སླེབས་ཚར་རེད། ད་ཁོང་འཁྲུངས་པ་ནས་བཟུང་སྟེ་ཕལ་ཆེར་ལོ་3000དེ་ཉེ་བསྡད་ཟེར་ནས་དེ་ང་རང་རྩིས་ཡིག་ནང་གཏན་འབེབས་བྱས་འདུག་གི་ཡོད་རེད། སྨན་རྩིས་ཁང་གི་ལོ་རྟག་པ་རེ་གི་བརྩི་འདུག་གི་ཡོད་རེད། བརྩི་གི་ཡོད་རེད་དེ་མི་ཚོ་གི་བེད་སྤྱོད་གཏོང་རེད་དུས་ཁ་ཁ་ཅིག་བེད་སྤྱོད་གཏོང་འདུག་གི་ཡོད་རེད། ད་གནས་བརྟན་སྡེ་པའི་ལུགས་རེད་ཟེར་གྱི་ཁུངས་ཡོད་མེད་མ་ཤེས་པ་གཞན་གྱི་སྐོར་རྒྱུག་འདུག་གི་ཡོད་རེད། བྱས་ན་དེ་ཧ་གོ་དགོས་པའི་ཆེན་གལ་ཆེན་པོ་ཅིག་འདུག་རེད། ང་རང་ཚོ་གི་ཁུངས་ཡོད་ལུགས་ཡོད་ཡིན་ཟེར་ནས་རྩིས་ལི་སོ་ནང་ལ་ཕབ་འདུག་རྒྱུ་ཅན་དེ། བཅོམ་ལྡན་འདས་ད་འདས་ལོ་གཅིག་པོ་ཙམ་དུ་ཧ་ལམ་ལོ་3000ཉེ་འགྲོ་གི་ཡོད་རེད། བྱས་ན་དེ་རེད། དགོས་ཉན་ན་གནའ་སྔ་མོ་གི་ལོ་ཟེར་ཡོད་དེ་དེ་ནས་ལྡོག་ལོ་དང་ལྡོག་ཟླ་རྐྱང་རྐྱང་བརྩི་འདུག་གི་ཡོད་རེད་གོ། ད་ལྟ་ང་རང་ཚོ་གི་འདུལ་བ་ནང་གི་འདུལ་བའི་འདུལ་ལུགས་ལྟར་དུ་བྱས་འགྲོ་དུས་གང་ལ་ལྡོག་ལོ་བརྩི་འདུག་གི་ཡོད་རེད། ལྡོག་ཟླ་དང་ལྡོག་ལོ་རེད། ད་ལྟ་འཇིག་རྟེན་མི་ཐམས་ཅད་ཀྱི་ལོ་བརྩི་སྟངས་དང་དེ་ཟླ་བ་བརྩི་སྟངས་དེ་འདྲ་གི་ཡོད་མ་རེད། ད་ལྟ་འཛམ་བུ་གླིང་པ་སྤྱི་གི་ཐུན་མོང་གི་ཟླ་བ་གཅིག་བརྩི་འགྲོ་དུས་ལྡོག་ཟླ་བརྩི་གི་ཡོད་མ་རེད། འཁོར་ཟླ་བརྩི་འགྲོ་དུས་ཙ་ནས་ཉིན་མཚན་གཉིས་པོ་ལ་ཁོ་སོ་སོ་བརྩི་གི་ཡོད་མ་རེད། ཟླ་བ་གཅིག་ལ་ཞག་པོ་30ཐམ་པ་ཡོད་དགོས་ཀྱི་ཡོད་རེད། ལོ་གཅིག་ལ་དེ་འདྲའི་བྱས་པ་ཞག་པོ་30ཚང་དགོས་པའི་གི་དེ་ནི་ཟླ་བ་12ཚང་དགོས་ཀྱི་ཡོད་རེད། ཟླ་བ་12ཚང་ན་ལོ་གཅིག་རྗེས་ནས་བརྩི་གི་ཡོད་རེད། གནའ་སྔ་མོ་ཤཱཀྱ་ཐུབ་པའི་གི་དུས་དེ་སུ་སྐབས་སུ་དེ་ལྡོག་ལོ་དང་ལྡོག་ཟླ་རྐྱང་རྐྱང་བརྩི་འདུག་གི་ཡོད་རེད། ལྡོག་ཟླ་ཟེར་མཁན་དེ་ཟླ་བ་གཅིག་ལ་ཞག་པོ་15མ་གཏོགས་ཡོད་མ་རེད། ལྡོག་ཟླ་ཟེར་ན་སྐྱེ་བོ་རེད་དགོས་ཟེར་ན། དཔེར་ན་ཟླ་བ་གཅིག་ལ་ཡར་གཅིག་དེ་ཡར་ངོའི་ཟླ་བ་དང་མར་ངོའི་ཟླ་བ་གཉིས་རེ་བརྩི་འགྲོ་གི་རེད། ཡར་ངོའི་ཟླ་བ་ཟེར་དུས་ཙ་ནས་ཚེས་1ནས་15བར་དུ་ཟླ་བ་ཉ་ཁ་གང་བའི་གི་བར་དུ་ལ་ཡར་ངོའི་ཟླ་བ་ཟེར་ནས་གཅིག་བརྩི་ནས་དེ་དུས་གསོ་སྦྱོང་གཅིག་ཚོགས་དགོས་རེད། དེ་འདུལ་བ་ནང་དེ་རེད། ཟླ་བ་རེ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 ་ངོ་ལ་སྤྱིར་བཏང་ཟླ་བ་ཕྱེད་ཕྱེད་ཀྱི་ཕྱེད་ཕྱེད་ཀྱི་ཚེས་15ལ་འོ་གསུངས་ཡོད་རེད་དེ། ཡིན་ན་ཡང་ལྡོག་ཟླ་བརྩི་འགྲོ་དུས་ཙ་ནས་ཡར་ངོའི་ཟླ་བ་གཅིག་ལ་གསོ་སྦྱོང་གཅིག་མར་ངོའི་ཟླ་བ་གཅིག་ལ་གསོ་སྦྱོང་གཅིག་འཁོར་ཟླ་གཅིག་གི་ནང་ལོགས་ལ་ལྡོག་ཟླ་གཉིས་རེ་སླེབས་འདུག་གི་ཡོད་རེད། ཞག་པོ་30ཐམ་པ་རེད་དེ་གསོ་སྦྱོང་ཐེངས་མ་གཉིས་རེ་ཚོགས་འདུག་དགོས་ཀྱི་ཡོད་རེད། འོ་དེ་རེད། དེ་མར་ངོའི་ཟླ་བ་ཟེར་དུས་ཚེས་16ནས་བཟུང་དེ་ལ་གནམ་སྟོང་གི་བར་དུ་ད་ང་རང་ཚོ་གི་རྟེན་འབྲེལ་ཞིག་གནམ་གང་ཟེར་འདུག་གི་རེད། གནམ་སྟོང་ནམ་མཁའ་ནང་ལ་ཟླ་བ་མཐོང་རྒྱུ་མེད་པའི་གི་ཚེས་30བར་དུ་ལ་དེ་ལ་མར་ངོའི་ཟླ་བ་སྐྱེ་ཡི་ཟེར་འདུག་གི་ཡོད་རེད། འོ་ད་དེ་ལ་མདོར་ན་ལྡོག་ཟླ་ལ་ཡར་ཐུག་གི་ཞག་པོ་15སླེབས་ཀྱི་རེད། མར་སྨད་ཀྱི་ཞག་པོ་14རེ་སླེབས་ཀྱི་ཡོད་རེད། 14 15གང་རུང་ཅིག་སླེབས་ཀྱི་ཡོད་རེད། ཞག་པོ་14 15གང་རུང་ཅིག་ལ་ཟླ་བ་རེ་རེ་བརྩི་འགྲོ་གི་ཡོད་རེད། དེ་ཡི་ག་ཞིག་བརྩི་འོང་དུས་དེ་ནས་ལོ་དེ་འོ་ད་ལྡོག་ལོ་རེད་འགྲོ་གི་ཡོད་རེད། ལྡོག་ལོ་བརྩི་འགྲོ་གི་ཡོད་རེད། ལྡོག་ལོ་ཟེར་གྱི་དེ་ནི་ཉི་མ་ལོག་འདུག་དེ། དབྱར་གྱི་ཉི་མ་དེ་དེ་ནས་ད་ཡ་གར་ཟེར་དགོས་རེད། མཐོ་རུ་ལྡོག་པ་དང་། དགུན་ཉི་གྱེན་དུ་ལྡོག་པ་ཟེར་ནས་ཟླ་དྲུག་དྲུག་གི་ནང་ནས་དབྱར་ཁར་དབྱར་གྱི་དུས་སུ་ལ་དེ་ནས་ཟླ་བ་དྲུག་གི་མཚམས་ནས་དབྱར་གྱི་དུས་སུ་ལ་དེ་ཉི་མ་མར་ལོག་འགྲོ་གི་ཡོད་རེད་བ། མར་འགྲིལ་འགྲོ་གི་ཡོད་རེད། ཉི་མ་ཤར་ཉི་ཡང་མར་འགྲིལ་འགྲོ་གི་རེད། གྲིབ་ཉི་ཡང་མར་འགྲིལ་འགྲོ་གི་རེད་བ། ཉག་ཉག་ཁ་ད་ལུང་པ་ཆུང་ཆུང་སྒོ་ནས་བལྟས་ན་དེ་འདྲའི་རང་རེད། འོ་ད་དགུན་ཉི་གྱེན་དུ་ལྡོག་ཟེར་དུས་ཙ་ནས་དེ་དགུན་གྱི་དུས་སུ་ཟླ་བ་དབྱར་ཉི་ནས་མར་ལྡོག་པ་ནས་ཟླ་བ་དྲུག་གི་མཚམས་ནས་དེ་ནས་ཡང་དགུན་ཉི་དེ་ཡར་ལྡོག་འགྲོ་གི་ཡོད་རེད། ཡར་ལྡོག་འགྲོ་དུས་གྱེན་དུ་ཡར་ཤར་ཉི་ལྡོག་གྲིབ་ཉི་གཉིས་ཀ་དེ་གྲིབ་མཚམས་ཤར་མཚམས་གཉིས་ཀ་དེ་ཡར་ལྡོག་འགྲོ་གི་ཡོད་རེད། འོ་ད་དེ་གི་དེ་ནས་ལྡོག་ལོ་ཟེར་དེ་བརྩི་འགྲོ་གི་ཡོད་རེད། ལྡོག་ལོ་ཟེར་དེ་དབྱར་ཉི་མ་དེ་ཉི་མ་རེ་རེ་ལྡོག་འགྲོ་དུས་ལོ་རེ་རེ་བརྩི་འགྲོ་གི་རེད། ལྡོག་ལོ་ཟེར་ནས། དེའི་ནང་ལ་ཟླ་ད་ལྟའི་བརྩི་སྟངས་འདྲ་པོ་བྱས་ན། དེ་ནི་ཟླ་དྲུག་མ་གཏོགས་ཡོད་མ་རེད། ཟླ་དྲུག་རེ་ལ་ལྡོག་ལོ་རེ་རེ་བརྩི་འགྲོ། ལྡོག་ལོ་རེ་རེ་ལ་ལོ་རེ་རེ་བརྩི་འདུག་གི། འདུལ་བ་ནང་ནས་དེ་འདྲའི་རང་རེད། དེ་ང་ཚོ་ཤེས་དགོས་པ་དེ་གཙོ་ཆེ་བ་གཅིག་དེ་རེད། གནའ་སྔ་མོ་གི་ཤཱཀྱ་ཐུབ་པའི་དུས་སུ་ལུགས་སྲོལ་གཙོ་ཆེ་བ་དེ་ལུགས་སྲོལ་འདྲ་པོ་ལམ་ལུགས་དེ་དེ་རེད་འདུག་བ། ལྡོག་ལོ་དང་ལྡོག་ཟླ་རྐྱང་རྐྱང་བརྩི་བསྡད་གཙོ་བོ་ཆེ་བ་བརྩི་བསྡད་རྒྱུ་ཅན་དེ། དེའི་དབང་དུ་བརྩི་རྒྱག་དུས་ཙ་ནས་ད་ལྟའི་སྐབས་ཀྱི་ཟླ་བ་གཅིག་ལ་ལྡོག་ཟླ་གཉིས་རེ་ཟླ་བ་གཉིས་རེ་ཆགས་བསྡད་ཡོད་རེད། ད་ལྟའི་སྐབས་སུ་ལོ་རེ་རེ་ལ་ལྡོག་ལོ་གཉིས་རེ་ཆགས་བསྡད་ཡོད་རེད། སྔ་མའི་གི་ཟླ་དེ་ལྡོག་ལོ་ཟེར་དུས་ཟླ་བ་དྲུག་རེ་མ་གཏོགས་ཡོད་མ་རེད། ད་ལྟའི་གི་ལོ་གཅིག་ལ་ཟླ་བ་12་ཡོད་དེ་རེད་བ། འོ་དེ་བྱེད་དུས་ཙམ་ནས་དེ་ཡ་སྤྲུལ་སྐུ་ཤཱཀྱ་ཐུབ་པ་ད་དཔེར་ན་འཁྲུངས་ནས་ལོ་3000་ཡིན་ཟེར་ན། སྡོད་ལོ་འདྲ་པོ་3000་རེད་དུ་ཡོད་ཁོང་བྱས་ན། ད་ལྟའི་སྡོད་ལོ་རེད་ཟེར་གི་མེད་དགོས། ངས་ད་ལྟ་རྩིས་ཡིག་ནང་ལ་ཕར་ལི་ཐོ་ནང་ལ་ཕར་འདུག་རྒྱུ་ཅན་དེ་ད་སྡོད་ལོ་མ་རེད་དགོས། ད་ལྟའི་རྩི་ཐུབ་བྱས་ནས་ལོ་3000་ཟིན་འགྲོ་གི་ཡོད་རེད། དེ་རེད། སྤྲུལ་སྐུ་པདྨ་འབྱུང་གནས་འཇིག་རྟེན་མི་ཡུལ་དུ་ཕེབས་ནས་ལྷོ་ནུབ་སྲིན་པོ་ལ་མ་ཕེབས་བར་དུ་ལ་དེ་ལོ་6000་བཞུགས་ཡོད་ཟེར་འདུག་རྒྱུ་ཅན་དེ་ལོ་6000་ཉེ་བ་དང་5000་ལྷག་ཙམ་བཞུགས་ཡོད་ཟེར་འདུག་རྒྱུ་ཅན་དེ་དེ་སྡོད་ལོ་བརྩི་འདུག་གི་ཡོད་རེད་ཟེར། དེ་སྡོད་ལོ་དེ་ད་ལྟའི་ལོ་ལོངས་ཕར་ལྟོས་དགོས་དུས་ད་ཕྱེད་ཀ་མ་གཏོགས་སླེབས་ཀྱི་མེད་དུས། 5000་ཡིན་ན་2500་མ་གཏོགས་བརྩི་རྒྱུ་ཡོད་མ་རེད། ལོ་6000་ཡིན་ན་ལོ་3000་མ་གཏོགས་བརྩི་རྒྱུ་ཡོད་མ་རེད། འོ་དེ་ཁྱད་པར་རེད་མ་གཏོགས། དེ་ནི་དེ་གི་སྡོད་ལོ་དང་སྡོད་ཟླ་གི་འགྲོ་སྟངས་དེ་འདུལ་བ་གཞི་བཞག་བྱས་ནས་འགྲོ་སྟངས་དེ་དང་། གནའ་སྔ་མོའི་ཤཱཀྱ་ཐུབ་པའི་གི་སྐུ་འཚོ་ཞིང་གཞེས་པའི་སྐབས་ཀྱི་ལུགས་སྲོལ་ལམ་ལུགས་དེ་དང་། དེ་ད་ལྟ་འཛམ་བུ་གླིང་གི་སྤྱི་ལུགས་ཀྱི་དེ་ནི་ལོ་བརྩི་སྟངས་ཟླ་བ་བརྩི་སྟངས་དེ་གཉིས་ཁ་ཁ་བཤད་དགོས་ཀྱི་རེད། དེ་གཉིས་ཁ་ཁ་བཤད་པའི་དོན་དེ་ཚོ་གཅིག་འགྲིག་ཤོག་དོ། དེ་དཀའ་ངལ་ཡོད་མ་རེད། ཚང་མ་སྐྱིད་པ་འགྲིག་འགྲོ་གི་རེད་ཟེར་ན། འོ་ད་ཁྱེད་ལ་གསལ་བཤད་བྱེད་རྒྱུ་ཅིག་དེ་རེད་དགོས་མ་གཏོགས་དེ་འགལ་འགྲོ་རྒྱུ་འདྲ་བོ་གང་ཡང་མ་རེད། འོ་ད་དེ་དེ་རིང་དེ་ནི། འོ་ད་སྡོད་ལོ་བྱས་ན་ཕལ་ཆེར་ལོ་ག་རེ་ཟེར་གི་རེད། ད་དེ་ནས་ལོ་6000་ཡར་མར་ཚར་དུས་འཇིག་རྟེན་མི་ཡུལ་དུ་ཕེབས། དེ་དེ་ནས་སྲིན་པོའི་ཡུལ་ལ་དུས་ད་ལྟ་བར་དུ་ཕེབས་ནས་ཕ་ན་བཞུགས། སྲིན་རྒྱལ་ར་ག་ཐོད་ཕྲེང་རྩལ་གྱི་སྐུ་བཞེངས་ནས་དེ་སྲིན་པོ་ཐམས་ཅད་འདུལ་བའི་ལས་བྱས་ནས་བཞུགས་བསྡད་ཡོད་རེད་བ། འོ་ད་དེ་བར་དུ་ལ་དེ་བཞུགས་དགོས་རྒྱུ་གི་རིམ་པ་དེ་རེད། ད་ད་ལྟའི་འཇིག་རྟེན་པ་གི་རྩི་ཐོ་བྱེད་དགོས་པ་ཡིན་ན་ཧ་ལམ་མི་ལོ་3000་ཡར་མར་ཚར་གྱིས་འཇིག་རྟེན་མི་ཡི་འགྲོ་བ་ཐམས་ཅད་འདུལ་བའི་ལས་བྱས་ནས་དེ་རྗེས་མ་ད་སྲིན་པོ་འདུལ་བའི་སྐུ་བཞེངས་པ་རེད་ཟེར་རྒྱུ། འོ་ད་དོན་དག་རྡོག་རྡོག་བབས་ས་དེ་རེད། དེ་སོགས་ཐམས་ཅད་དེ་ཧ་གོ་ནས་དེ་ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ་ཟེར་ནས། ད་ཆོས་སྐུ་འོད་དཔག་མེད་པ་དེ་རིགས་ཀྱི་བདག་པོ་བྱས་ནས་བླ་མའི་སྐུ་བཞེངས་སྟངས་འདི་ལ་ལྟོས། ཡི་དམ་གྱི་སྐུ་བཞེངས་སྟངས་འདི་ལ་གཅིག་མཇལ། མཁའ་འགྲོ་མ་ཡི་སྐུ་བཞེངས་སྟངས་དེ། རྩ་གསུམ་རྒྱལ་བ་འདི་གསུམ་པོ་གཅིག་པོ་གཅིག་གིས་ཡོངས་གྲུབ་བྱེ་བ་ཕྲག་བརྒྱ་རེ་བརྒྱ་རེ་མཇལ་ནས་ང་ཚོ་འགྲོ་བ་ཐམས་ཅད་ད་འགྲོ་བ་འདྲེན་པའི་གི་ལས་བྱ་སྟངས་འདི་ལ་གཅིག་ལྟོས་དང་། གནས་སྐབས་ཙམ་དུ་དེ་ཡར་བདེ་བ་ཅན་ལ་ཨེ་རག་ལྟ། ཁྲིད་ཨེ་ཐུབ་ལྟ། དེ་ནས་ཁྲིད་ཐུབ་སོང་ན་ད། མར་ཟག་མི་ཤོར་བ་དང་ཤི་མི་སྡུག་པ་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་གཤེགས་འགྲོ་རྒྱུ་ཅན། འོ་དེ་འདྲའི་གི་མཛད་པ་འཕྲིན་ལས་སྐྱོང་ཚུལ་དེ་ནི་ཧ་ལས་པའི་གི་ངོ་མཚར་ཆེན་པོ། ཧ་ལས་པའི་གི་སྤོབས་པ་དཀའ་བའི་གི་ད་དྲིན་ཆེན་ཅིག་ཡིན་པ་དེ་ཧ་གོ་དོན་རྟོགས། དེ་དྲན་བཞིན་པའི་བཀའ་དྲིན་དྲན་པའི་ངང་ནས་དེ་ནི་ཕྱག་འཚལ་བ་དེ། ད་ཆོས་སྐུ་འོད་དཔག་མེད་ལ་ཕྱག་འཚལ་ལོ་གསུང་རྒྱུ་གི་ད་ཕྱག་འཚལ་དགོས་པའི་གི་དོན་དག་འདྲ་པོ་གཉིས་པ་དེ་དེ་རེད། ད་འདི་ནས་མ་ཆགས་མེད་རིན་པོ་ཆེ་གི་ཕྱག་ཐེངས་མ་བརྒྱད་འཚལ་འདུག་བ། ཕྱག་གཉིས་པ་འཚལ་རྒྱུ་དེ་འོ་ད་དེ་རེད། ཕྱག་གཉིས་པ་དེ་འཚལ་བའི་གནས་སྐབས་ན་ཁོང་རིགས་བདག་བྱས་ནས་འགྲོ་བ་ཐམས་ཅད་འདྲེན་པའི་གི་དོན་ཅིག་དོན་དེ་ཤེས་པའི་ཐོག་ནས་བཀའ་དྲིན་དྲན་ནས་ཕྱག་འཚལ་དགོས་རྒྱུ་ཅིག་དེ་རེད། དེ་ཁོང་ཆོས་སྐུ་རེད། ཆོས་སྐུ་དེ་རིགས་བདག་བྱས་པ་རེད་ཟེར་ནས་རྩ་གསུམ་རྒྱལ་བའི་གི་སྐུ་བཞེངས་སྟངས་དེ་འདྲ་ཞིག་ཡིན་པ་རེད་ཟེར་ནས་དེ་བཀའ་དྲིན་དེ་དྲན་པའི་སྒོ་ནས་ཆོས་སྐུ་འོད་དཔག་མེད་ལ་དེ་ནས་ཕྱག་འཚལ་ལོ་གསུངས་པ་དེ་རེད། ད་དེ་གི་ཕྱག་འཚལ་བ་གཉིས་པ་སོང་རེད། ད་དེ་མ་ལ་ཕྱག་འཚལ་བ་བརྒྱད་གི་ད་དེ། དེ་རིང་དེ་ན་བཞག་ཨ་རེད། འོ་ཐུགས་རྗེ་ཆེ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།